རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་12པའི་ཚེས་22དང་ཕྱི་ཟླ་2པའི་ཚེས་1གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་འཕྲད་གནང་ཡོད་པའི་སྐོར་གསན་རོགས་གནང་། དེ་ཡང་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་དྲེས་ན་ཝི་ཁཱས་མཆོག་གིས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་བསུ་ཞུས་པ་དང་ཆབས་ཅིག་ཁོང་རྣམ་པ་གཉིས་ནས་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་ཀྱི་ཚོགས་གཞོན་དང་མཇལ་འཕྲད་གནང་ཡོད་པ་དང་། ཁོང་རྣམ་པས་གསར་འགོད་གསལ་བསྒྲགས་ཡང་བསྐྱངས་གནང་ཡོད་པ་རེད་འདུག་དེ་ནས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་རྣམས་དང་ཚོགས་འདུ་ཞིག་གནང་ཡོད་པ་དང་། སྐབས་དེར་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་། གྲོས་ཚོགས་ཀྱི་དཔལ་འབྱོར་ལས་དོན་ཚོགས་ཆུང་གི་ཚོགས་མི། གྲོས་ཚོགས་འཐུས་མི་ཁག་ཅིག་དེ་ནས་ཉིན་རྒྱབ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལི་ཐུ་ཝེ་ནི་ཡའི་ཕྱི་སྲིད་ལྷན་ཁང་གི་དཔོན་རིགས་ཁག་ཅིག་མཇལ་འཕྲད་དང་། དེ་བཞིན་ས་གནས་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ལི་ཐུ་ཝེ་ནི་ཡའི་གཞུང་ནས་ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གི་ནང་འགྲོ་བ་མིའི་ཐོབ་ཐང་ཐོག་དུས་བཀག་བསྐྱར་ཞིབ་གནང་བའི་སྐབས་བོད་དོན་ཐོག་རྒྱབ་སྐྱོར་གནང་ཡོད་པ་མ་ཟད། ཁོང་ཉིད་ལ་ལི་ཐུ་ཝེ་ནི་ཡའི་རྒྱལ་ཁབ་ཏུ་ཕེབས་བསུ་སྣེ་ལེན་ཞུས་པར་ཐུགས་རྗེ་ཆེ་ཡང་ཞུས་གནང་ཡོད་པའི་སྐོར་དབུས་བོད་མིའི་དྲ་རྒྱའི་སྟེང་བཀོད་གནང་འདུག་ཡང་ཨུ་རུ་སུའི་རོལ་དབྱངས་ཤིག་ཐའི་ལེན་གྱི་ནང་གཞས་སྣའི་འདུ་འཛོམས་གནང་བར་ཁྲེམ་ལིན་གྱི་ཕྱོགས་ནས་གནོན་ཤུགས་སྤྲད་དེ་ད་ཆ་ཨི་སི་རེལ་དུ་སླེབས་ཡོད་པའི་སྐོར་གསན་རོགས་གནང་། ད་ལྟ་ཨུ་རུ་སུའི་གཞུང་ནས་ཡུཀ་རེན་ལ་དམག་འདྲེན་པར་སྐྱོན་བརྗོད་ཞུ་མཁན་གྱི་ཨུ་རུ་སུའི་རོལ་དབྱངས་ཚོགས་པ་BI2ཞེས་པ་བར་ལམ་ཐའི་ལེན་གྱི་ས་ཁུལ་ཕུ་ཁེད་ཀྱི་ནང་དུ་འདུ་འཛོམས་བྱས་ཡོད་པ་དེ་རྒྱལ་ཁབ་ཀྱི་ཁྲིམས་འགལ་ཡོད་པར་ཁ་གཡར་ཏེ་ཨི་སི་རེལ་གྱི་ཕྱོགས་སུ་ཕྱིར་འབུད་བཏང་ཡོད་པའི་གནས་ཚུལ་ཐོན་འདུག་རོལ་དབྱངས་ཀྱི་གཞས་པ་ཚོས་དེ་ནི་ཨུ་རུ་སུས་ཤུགས་རྐྱེན་སྤྲད་པ་ལས་གཞན་གནད་དོན་གང་ཡང་མིན་པའི་སྐོར་ཁོང་ཚོའི་སྤྱི་ཚོགས་དྲ་རྒྱའི་སྟེང་བཀོད་ཡོད་པ་རེད་འདུག་ཐའི་ལེན་གྱི་ས་ཁུལ་ཕུ་ཁེད་ཞེས་པ་དེ་ནི་ཨུ་རུ་སུ་བ་ཚོ་སྤྲོ་སྐྱིད་དུ་ཡོང་བའི་ས་གནས་གལ་ཆེན་ཞིག་ཡིན་པ་དང་། རོལ་དབྱངས་ཀྱི་གཞས་པ་བདུན་ཡོད་པ་རྣམས་ཁུལ་དེའི་ཉེན་རྟོག་པས་ཁོང་ཚོར་ལས་ཀ་ལས་ཆོག་པའི་ཆོག་མཆན་གྱི་ཡིག་ཆ་མེད་པ་བཤད་དེ་འཛིན་བཟུང་བྱས་ཡོད་པ་དང་། དེ་ནི་གཞུང་གི་ངོས་ནས་ཁོང་ཚོར་དངུལ་གྱི་ཉེས་ཆད་ཡང་བཀལ་ཡོད་པ་རེད་འདུག་ཡང་བོད་རང་བཙན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ནས་རྒྱ་གར་ལྷོ་ཕྱོགས་ཀྱི་མཐོ་སློབ་ཁག་ཅིག་གི་ནང་བོད་དོན་དང་རྩོམ་གྱི་སྐོར་སྐྱོད་གནང་བཞིན་པའི་སྐོར་གསན་རོགས་གནང་། བོད་རང་བཙན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཏི་རུ་ཨ་ནན་ད་པུ་རམ་ནང་དུ་བྲིས་རྩོམ་དང་བོད་ཀྱི་སྐོར་གོ་རྟོགས་ཀྱི་ལས་འགུལ་ཁག་ཅིག་སྤེལ་མུས་ཡིན་པ་རེད་འདུག་ཁ་སང་ཁོང་ནས་ཉེ་འགྲམ་གྱི་ས་གནས་ཨ་སི་ཀ་ཡི་མན་ད་པམ་དུ་ཁ་ཆེའི་གཙུག་ལག་ཁང་ཞིག་ལ་གཏམ་བཤད་གནང་ཡོད་པ་དང་། དེ་ནས་གྲོང་ཁྱེར་ཏི་རུ་ཨ་ནན་ད་པུ་རམ་དུ་ཕྱིར་ལོག་གནང་སྟེ་ཁུལ་དེར་ཡོད་པའི་གཞུང་གི་མཐོ་སློབ་ཞིག་གི་ནང་གདོང་ལེན་བྱེད་པའི་སྐབས་སུ་བྲིས་རྩོམ་གང་འདྲ་བྱས་ཏེ་བེད་སྤྱོད་བྱ་དགོས་དོན་གྱི་སྐོར་ལ་སློབ་ཕྲུག་ཚོར་གཏམ་བཤད་གནང་ཡོད་པ་རེད་འདུག་དེ་ནས་ཁོང་ནས་དྷ་ནུ་ཝན་ཇ་པུ་རམ་ནང་དུ་ཡོད་པའི་TVMNSS མཐོ་སློབ་དང་། ཡང་ནཱ་ལེནྡྲ་ཡི་ནང་བོད་དོན་དང་བྲིས་རྩོམ་གྱི་སྐོར་གླེང་ཡོད་པ་རེད་འདུག་བསྟན་འཛིན་བརྩོན་འགྲུས་ལགས་ནས་འདས་པའི་མི་ལོ་མང་པོའི་ནང་རྒྱ་གར་དང་རྒྱལ་སྤྱིའི་མཐོ་སློབ་ལ་སོགས་པའི་སྡིངས་ཆ་འདྲ་མིན་གྱི་ནང་བྲིས་རྩོམ་དང་བོད་ཀྱི་སྐོར་གླེང་ཡོད་པ་མ་ཟད། ཁོང་ནས་བྲིས་གནང་བའི་བྲིས་རྩོམ་ཁག་ཅིག་ནི་རྒྱ་གར་གྱི་མཐོ་སློབ་མང་པོའི་ནང་སློབ་ཁྲིད་ཡང་བྱེད་ཀྱི་ཡོད་པ་རེད། སྤྱི་ཚོགས་དྲ་རྒྱ་ཁག་གི་ནང་མང་པོས་ཁོང་ལ་དུས་རྒྱུན་དང་ལྷག་པར་དུ་ཐེངས་འདིའི་བྱ་གཞག་ལ་ཆེ་བསྟོད་ཞུས་ཡོད་པ་ལས། ཁག་ཅིག་ནས་བོད་དོན་གྱི་ཐད་ལ་ཕུགས་བསམ་གྱི་ལས་འགུལ་མང་པོ་ཡོད་པའི་ནང་ནས་གཙོ་བོ་ནི་རྒྱ་གར་གྱི་མི་རབས་གསར་པ་དང་གཞོན་སྐྱེས་ཚོར་བོད་དོན་གྱི་སྐོར་སློབ་གསོ་རྒྱག་རྒྱུ་དེ་ཡིན་པ་དང་། བརྩོན་འགྲུས་ལགས་ནས་དེ་ལྟར་མུ་མཐུད་དུ་གནང་བར་ཐུགས་རྗེ་ཆེ་ཡང་ཞུས་གནང་འདུག་མཚམས་འདི་ནས་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གསན་རོགས་གནང་། ཁ་སང་ཨ་རིའི་གྲོས་ཚོགས་འོག་མའི་ནང་ཆབ་སྲིད་ཚོགས་པ་གཉིས་ནས་མོས་མཐུན་བྱུང་བ་ཞིག་ནི། འདི་ལོའི་ནང་དབུས་གཞུང་གི་ངོས་ནས་མི་ཚང་ཉམ་ཐག་ཚོའི་བྱིས་པ་ཚོ་དང་ཚོང་དོན་ལ་སོགས་པར་ཕན་པའི་དཔྱ་ཁྲལ་ཆག་ཡང་གི་ཨ་སྒོར་ཌོ་ལར་ཐེར་འབུམ་79ཅན་གྱི་གྲོས་འཆར་ཞིག་ལ་མོས་མཐུན་བྱུང་བ་དེ་ལམ་ལྷོང་བྱུང་ཡོད་པ་རེད་འདུག་ཁྲིམས་གཞི་དེ་བཞིན་རིམ་པས་གྲོས་ཚོགས་གོང་མའི་ནང་བགྲོ་གླེང་གནང་རྒྱུ་ཡིན་པ་རེད་འདུག་སྤྱིར་ཨ་རིའི་གྲོས་ཚོགས་ཀྱི་ནང་ཆབ་སྲིད་ཚོགས་པ་གཉིས་ཀྱི་བར་འདི་ལྟ་བུའི་གཞི་རྒྱ་ཆེ་བའི་གྲོས་འཆར་ཞིག་ལ་མོས་མཐུན་ཡོང་རྒྱུ་ཁག་པོ་ཞིག་ཡིན་ན་ཡང་། ཐེངས་འདིའི་གནད་དོན་དེ་ལ་དེ་ཙམ་གྱི་དཀའ་ངལ་འཕྲད་མེད་པར་མང་པོས་ཧང་སང་དགོས་པའི་གནས་ལུགས་ཤིག་ཀྱང་ཆགས་ཡོད་པ་རེད་འདུག་ཡང་ཁ་སང་ཨ་རིའི་གྲོས་ཚོགས་གོང་མའི་ཁྲིམས་ལུགས་ཀྱི་ཚོགས་ཆུང་ནས་རྒྱལ་སྤྱིའི་སྤྱི་ཚོགས་དྲ་རྒྱ་ཁག་གི་དབུ་འཛིན་ཁག་ཅིག་ཆེད་མངགས་གྲོས་ཚོགས་ལ་འབོད་འགུག་གནང་སྟེ། ཁོང་ཚོའི་མཉེན་ཆས་ཀྱི་རྐྱེན་པས་ན་གཞོན་ཚོའི་སེམས་ཀྱི་འཕྲོད་བསྟེན་དང་བེད་སྤྱོད་བྱེད་མཁན་གྱི་མི་ངན་ཁག་ཅིག་ནས་ཕྲུ་གུ་ཚོར་མགོ་སྐོར་བསླུ་བྲིད་བྱེད་པ་ལ་སོགས་པར་དམིགས་ཏེ་འདྲི་རྩད་གནང་ཡོད་པ་རེད་འདུག་མེ་ཊ་བཟོ་ཚོང་ལས་ཁང་གི་གཙོ་འཛིན་མཱག་ཛ་ཀར་བྷག་ལགས་ནས་དམིགས་བསལ་ཡར་བཞེངས་ཏེ་གོད་ཆག་ཕོག་པའི་ཕྲུ་གུ་དང་ནང་མི་ཚོར་དགོངས་སེལ་ཡང་ཞུས་གནང་ཡོད་པ་རེད་འདུག་ཡིན་ན་ཡང་མང་པོའི་སེམས་ནང་དྲི་བ་ཞིག་ཡོད་པ་དེ་ནི། གྲོས་ཚོགས་ཀྱི་ངོས་ནས་དོན་དངོས་པོའི་ཐད་ལ་སྤྱི་ཚོགས་དྲ་རྒྱ་དེ་ཚོས་ཕྲུ་གུ་ཚོར་གནོད་འཚེ་མི་ཡོང་བའི་ཆེད་དུ་ལག་ལེན་གནད་ལ་འཁེལ་བ་ཞིག་གང་འདྲ་བྱས་ཏེ་བསྟར་གྱི་རེད་ཅེས་བརྒྱུད་ལམ་ཁག་གི་ནང་བསམ་འཆར་ཐོན་འདུག་ཡང་ཨི་ཟི་རེལ་གྱི་ཕྱོགས་ནས་གྷ་ཛའི་ནང་དུ་དམག་མུ་མཐུད་དེ་འདྲེན་བཞིན་ཡོད་པ་དང་། ལྷག་པར་དུ་ཁུལ་དེའི་བྱང་ཕྱོགས་དང་དཀྱིལ་གྱི་ས་ཁུལ་ཁག་ཅིག་གི་ནང་དྲག་སྤྱོད་པ་ཁག་བཅུ་གྲངས་ཤིག་རྐྱེན་ལམ་དུ་བཏང་ཡོད་པ་དང་། དེ་བཞིན་ལྷོ་ཕྱོགས་ཁཱན་ཡུ་ནིས་ཁུལ་དུ་ཡང་གཏོར་རྒོལ་བྱས་ཡོད་སྐོར་བཤད་འདུག་འདས་པའི་ཉིན་ཤས་ཀྱི་ནང་ཨ་རི་དང་ཨི་ཟི་རེལ། ཀ་ཏཱ་རི་ལ་སོགས་པའི་རྒྱལ་ཁབ་ཁག་ཅིག་ནས་ཀྱང་གནད་དོན་དེའི་ཐད་ཚོགས་འདུ་ཞིག་ཚོགས་ཡོད་པ་དང་། རིང་མིན་ཧ་མཱས་ཀྱི་འགོ་འཛིན་ཡང་གྲོང་ཁྱེར་ཁའི་རོའི་ནང་དུ་བསྐྱོད་དེ་གྲོས་མོལ་ལ་ཞུགས་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།